ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025་ལོའི་ཕྱི་ཟླ་7་པའི་ཚེས་3་ཉིན་ཡ་ད་བརྙན་ཐུང་ནང་ལ་གནད་དོན་གལ་ཆེ་བོ་བཞི་གི་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན། ད་གནད་དོན་དང་པོ་དེ་ད་དེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་ད་གནད་དོན་གཉིས་པ་དེ་ད་དེ་ཡ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ཡ་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་ཡ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོང་ཚོ་གསུམ་བར་གྱི་ཡ་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་དེ་མཉམ་དེང་སང་གཙོ་ཡ་ད་བརྙན་ཐུང་ད་གནད་དོན་མཐའ་མ་དེ་ད་དེ་ཡ་ད་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་སོགས་ལ་ཡ་ད་གོང་ས་མཆོག་ནས་ཨ་ནི་གོང་ས་མཆོག་དེར་ད་ཅིག་སྐུ་ཡི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་གནང་བ་དེ་འདྲ་སོང་ཙང་ཨ་ནི་ད་འདི་དེ་འདྲ་གསལ་བསྒྲགས་གནང་ཡ་སོགས་ལ་ད་དེ་རིང་དེ་འདྲ་སྤྱི་ཟླ་7་པའི་ཚེས་3་གྱི་ཉིན་སོགས་ལ་ཨ་ནི་རྒྱ་གར་གཞུང་ངོས་ནས་གང་ལྟར་བས་ད་ཅིག་ལན་ཞིག་སྤྲད་སོང་། ཡིན་པ་གང་ལྟར་དེའི་སྒང་ལ་རྒྱ་གར་གཞུང་ངོས་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་དམིགས་སུ་བཀར་བྱས་ཨ་ནི་རྒྱ་གར་གཞུང་དེར་ད་ཅིག་གསལ་བསྒྲགས་བྱས་དེ་ནས་ད་ད་ལན་དེ་འདྲ་རྒྱ་ནག་ལ་ཕར་ད་ཅིག་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད། དེ་རེད་གང་ལྟར་བས་ད་གནས་ཚུལ་ཅིག་དེ་དོ་དེ་འདྲ་སོང་ཙང་ད་དེང་དེ་ད་བརྙན་ཐུང་གི་གནད་དོན་མཐའ་མ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་འདྲ་ཐུང་ཐུང་ཅིག་བཤད་ན། དེ་བཞིན་ད་ལྟའི་ཆར་ཡང་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དང་འབྲེལ་བའི་ཐོག་ད་ཏིས་གནས་ཚུལ་གསར་བ་བཟོ་ར་ཡིན་ན་རེམ་ཏིས་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་རེད་ད་ཏི་ཡང་ད་དེ་རིང་རང་ད་ད་ཡང་ད་སྤྱི་ཟླ་7་པའི་ཚེས་3་གྱི་ཉིན་སོགས་ལ་ཡང་ད་ར་ཤི་ཡའི་བདེ་སྲུང་ལས་ཁུངས་ངོས་ནས་ཨ་ནི་གསལ་བསྒྲགས་ཀྱི་བཟོ་ར་ཡང་མ་གང་ལ་ཕེབས་ད་ཅིག་གནས་ཚུལ་ཅིག་ག་རེ་གསལ་བོ་ཟེར་ཤེས་ལབ་ན་ད་འདི་ད་ལྟ་ག་ཟེར་ཏེ་ད་ར་ཤི་ཡ་དེར་ད་ཅིག་མཚོ་དམག་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ཡུཀ་རེན་གྱི་ནས་གང་ལྟར་ཅིག་བསད་ཡོད་དེ་རེད་གང་ལྟར་བས་གསལ་བསྒྲགས་བྱས། ཨ་ནི་ད་འདི་ད་ལྟ་གསལ་སྟངས་ལ་རྡོག་རྡོག་གང་ལྟར་ཡུཀ་རེན་གྱི་ངོས་ནས་ད་ཅིག་ད་ལྟ་མཁའ་དམག་བེད་སྤྱོད་བྱས་བཟོ་ར་ཡང་མ་གང་ལ་ད་ཅིག་གང་ལྟར་ཅིག་གང་ལྟར་ད་ཅིག་གནམ་དམག་བརྒྱུད་ནས་གང་ལྟར་བས་ད་ཅིག་ར་ཤི་ཡའི་ས་ཁུལ་ལ་གཏོར་སྐྱོན་བཏང་། ཨ་ནི་དེ་འདྲ་གང་ལྟར་ཅིག་གཏོར་སྐྱོན་བཏང་ཡའི་ཁྲོད་ནས་ཨ་ནི་ད་འདི་ད་ལྟ་ར་ཤི་ཡ་དེར་ད་ཅིག་མཚོ་དམག་གི་དམག་དཔོན་གལ་ཆེ་བོ་དེ་ཨ་ནི་བསད་ཚར་ཡོད་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཇི་ལྟར་དཔེར་ན་དེ་ད་ལྟ་མཚོ་དམག་དམག་དཔོན་དེ་མིང་ལ་མི་ཁལ་གོ་ཏོ་བེ་རི་ཤི་ལབ་དེ་རེད་གང་ལྟར་བས་ད་དམག་དཔོན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དེ་གི་མཉམ་དུ་ཨ་ནི་དེ་ག་ཟེར་དེ་དམག་དཔོན་དེ་བསད་ས་དེ་ད་དེ་ད་ལྟ་ར་ཤི་ཡའི་ས་ཁུལ་ཁ་ཟེར་བ་ད་ལྟ་དེ་ཡུཀ་རེན་གྱི་དམག་མི་ངོས་ནས་དེ་བཙན་འཛུལ་བྱས་དེར་ད་ཅིག་ར་ཤི་ཡའི་ས་ཁུལ་ཅིག་འོ་ད་དེ་གི་ས་ཁུལ་ནང་ལ་ཨ་ནི་དེ་གི་དམག་དཔོན་དེ་བསད་ཡོད་དེ་རེད་གང་ལྟར་བས་ད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་ཇི་ལྟར་ཡིན་ན་དེ་གི་དམག་དཔོན་དེ་ག་དུས་བསད་མེད་ཡང་བས་དེ་འདྲ་ད་ཅིག་གསལ་བོ་གི་ལམ་ད་དེ་ཅིག་དང་ག་དུས་བསད་མེད་གང་ལ་ད་ཅིག་ར་ཤི་ཡའི་གསལ་བོ་མ་ལབ་ས་མ་ཡིན་པ་ད་ཡུཀ་རེན་ངོས་ནས་དམིགས་བསལ་དེར་ཡང་ཅིག་གསལ་བོ་འདྲ་བོ་ཅིག་གི་ལམ་འདུག་ད་ཡིན་ན་གང་ལྟར་ང་ཚོ་ཁ་གསལ་དེ་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་དེ་ད་ལྟ་ཁ་སང་དུ་ད་ཡུཀ་རེན་ངོས་ནས་ད་ར་ཤི་ཡའི་ས་ཁུལ་ཁ་སི་གི་ནང་ལ་ཡོད་ཀྱོག་དེར་ད་ཅིག་ར་ཤི་ཡའི་དམག་མི་གི་ལས་ཁུངས་ཡང་མ་ཁོ་དེར་ད་ཅིག་དམག་སྒར་གལ་ཆེ་བོ་ཞིག་ལ་གཏོར་སྐྱོན་ཤུགས་ཆེ་བོ་བཏང་ཡོད་བ། ཨ་ནི་དམིགས་བསལ་ད་དེ་གི་གཏོར་སྐྱོན་ནང་ལ་ད་ར་ཤི་ཡའི་དེར་ད་ཅིག་མཐོ་རིམ་གི་དམག་དཔོན་ཡང་མ་མཐོ་རིམ་གང་ལྟར་ད་ཅིག་དམག་དང་འབྲེལ་བ་ཡོད་དེ་ད་ཅིག་ལས་བྱེད་ག་ལ་གང་འཚམ་ཅིག་བསད་ཡོད་དེ་རེད་གང་ལྟར་བས་གནས་ཚུལ་ཅིག་ཐོན་སོང་། ད་དེ་རིང་གནས་ཚུལ་ཐོན་པ་ནང་དེ་ད་གང་དེ་གི་དམག་དཔོན་དེ་ཨ་ནི་དེ་གང་ལྟར་ད་ཅིག་གང་ལྟར་ད་ཡུཀ་རེན་གཏོར་སྐྱོན་ནང་བསད་ཡོད་དེ་འདྲ་ཡང་གང་ལྟར་བས་ད་ཅིག་ཚོད་དཔག་འདྲ་བོ་ཅིག་གང་ལྟར་ཅིག་བྱེད་དེ་ནས་གང་ལྟར་ག་རེ་ཡིན་མ་གང་ལྟར་ད་དེ་གི་དམག་དཔོན་གལ་ཆེ་བོ་དེ་ཨ་ནི་ཡུཀ་རེན་གྱིས་བསད་ཡོད་བ་དེ་ད་དེ་རིང་དེ་ད་ཚེས་3་གྱི་ཉིན་སོགས་ལ་ཨ་ནི་ར་ཤི་ཡའི་ངོས་ནས་གང་ལྟར་བས་ད་ཅིག་གཏན་འཁེལ་འདྲ་བོ་ཞིག་གང་ལྟར་ཅིག་ཕྱིར་དམིགས་སུ་བཀར་བྱས་ད་དཔེར་ན་དེའི་དོན་དག་དམག་དཔོན་དེ་འདྲ་བོ་ཆ་མཚོན་པ་ན་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ངོས་ནས་ད་ཅིག་གདམ་རྒྱུ་རོ་རེད་འདུག་གང་ལྟར་པུ་ཏིན་ཁོ་རང་གིས་གང་ལྟར་ཅིག་ཁ་ལོ་འོས་སྦྱོར་བྱ་རྒྱུ་དེ་རེད་གང་ལྟར་བས་དམག་དཔོན་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེར་སོང་ད་དེ་འདྲའི་གང་ལྟར་དམག་དཔོན་གལ་ཆེ་བོ་ཅིག་ཨ་ནི་ཡང་ཡུཀ་རེན་བསད་ཡོད་དེ་རེད་གང་ལྟར་བས་ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་ཅིག་དང་ད་ལན་དེ་ལྟར་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ད་ཡུཀ་རེན་ངོས་ནས་ར་ཤི་ཡའི་དམག་དཔོན་གལ་ཆེ་མང་པོ་ཞེ་པོ་ཅིག་བསད་ཡིན་པ། དཔེར་ན་ཁ་སང་ཐོ་རང་ཅིག་ད་ལྟ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་གི་ནང་ལ་ད་ག་ཟེར་དེ་ད་ཅིག་མོ་ཊ་གི་འོག་ལ་བམ་བཞག་ནས་དམག་དཔོན་བསད་ཡིན་པ། འོ་ད་འདི་བསད་པ་ནང་ད་ཡང་དེང་སང་ཉེ་ཆར་ཡང་དེ་རིང་ཁ་ལོ་ད་ཅིག་མཚོ་དམག་གི་དམག་དཔོན་གལ་ཆེ་བོ་ཞིག་བསད་ཡོད་ཡང་དེ་རིང་གང་ལྟར་བས་ད་གནས་ཚུལ་ཅིག་ཐོན་ཏེ་ཡོད། དེ་ཕྱི་ད་དེ་མཉམ་དུ་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ལྟའི་ཆ་ལ་ད་ཕེ་ཁ་ཟེར་དེ་ད་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་གང་ལྟར་བས་ད་ཅིག་དཀའ་ངལ་ཞིག་འཕྲད་ཀྱི་ཡོད་ཡང་མ་གང་ལྟར་བས་ད་ཅིག་ཕམ་ཁ་ཞིག་རག་གི་ཡོད་དེ་རེད་གང་ལྟར་བས། ད་གནས་ཚུལ་ཅིག་གང་ལྟར་ཅིག་དེང་ཚོ་ད་དེ་དཔེར་ན་ད་ཁ་ཟེར་དེ་ཡུཀ་རེན་གྱི་ས་ཁུལ་ཌོ་ནེ་སི་ཀི་ནང་ལ་ཡོད་རྒྱུ་དེར་ད་ཅིག་ཡུཀ་རེན་གྱི་ས་ཁུལ་གལ་ཆེ་བོ་ཞིག་བ་ཏང་ཚོ་དེ་ཕར་ཚུར་ད་ཅིག་ཅ་ལག་དབོར་ས་ཡང་མ་གང་ལྟར་ཕར་ཚུར་ད་ཅིག་མཚོན་ཆ་དབོར་ས་ཡི་དེར་ད་ཅིག་ ལམ་པ་གལ་ཆེ་ཁེལ་ས་གི་ས་ཆ་ཅིག་ཡོད་པ། གང་ལྟར་དེ་པོག་རོ་སི་ཀོ་ལབ་མཁན་དེ་རེད། གང་ལྟར་ད་ཅིག་ས་ཆ་ཅིག་ཡོད་པ། ད་དེ་གི་ས་ཆ་དེ་ཚོ་ཕྱོགས་ནས་ད་ད་ལྟའི་ཆར་ར་ཤི་ཡའི་དམག་མི་ངོས་ནས་ཤུགས་ཆེ་བོ་ཞེ་པོ་ཞིག་འཛིན་གྱི་ཡོད་པ། འཛིན་མཁན་ཙམ་མ་ཡིན་པ་ད་གང་ལྟར་དེ་ཚོ་ཕྱོགས་ནས་ར་ཤི་ཡའི་དམག་མི་ངོས་ཁ་ལོ་ད་ཅིག་ཡུཀ་རེན་གྱི་དམག་མི་གི་འཛིང་རགས་རྦད་དེ་བརྒལ་ནས་ག་ནང་ལོགས་ལ་འཛུལ་བའི་དེ་འདྲའི་གང་ལྟར་ད་ཅིག་ཐབས་ཤེས་དེ་འདྲ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བའི་གནས་ཚུལ་དེ། ཨ་ནི་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ད་ལྟ་གནས་ཚུལ་ཁ་ཤས་ལ་བལྟས་སྐབས་སུ་ད་ཕལ་ཆེར་མདང་དགོང་དང་གང་ལྟར་ད་མདང་དགོང་དང་ཕལ་ཆེར་ཉི་མ་ཁ་ཤས་སྔོན་ལ་ད་ར་ཤི་ཡའི་དམག་མི་ངོས་ནས་ཨ་ནི་ཡུཀ་རེན་གྱི་དམག་མི་དེ་ད་ཅིག་འཛིང་རགས་ཁ་ཤས་གཏོར་ནས་རྦད་དེ་ད་ནང་ལོགས་ལ་འཛུལ་བའི་དེ་འདྲའི་གནས་ཚུལ་ཐོན་གྱི་འདུག་བ། དཔེར་ན་དེ་གི་འཛིང་རགས་གཏོར་ས་ཚོ་ལ་དེ་ནི་པུ་རོ་ཁ་རུ་ད་གང་དེ་འདྲ་ཅིག་ས་ཆ་ཅིག་ལ་ཡོད་རེད། ད་དེ་ཚོ་ནང་ལ་གང་ལྟར་ཅིག་ར་ཤི་ཡའི་དམག་མི་གང་ལྟར་ད་ཅིག་ཡུཀ་རེན་གྱི་འཛིང་རགས་དང་བརྒལ་ནས་ཡོང་གི་ཡོད། དེ་རེད། གང་ལྟར་བའི་ཡུཀ་རེན་གྱི་དམག་མི་གི་འཛིང་རགས་དང་བརྒལ་ནས་ཡོང་གི་ཡོད། དེ་རེད། གང་ལྟར་བའི་ད་གནས་ཚུལ་ཅིག་གང་ལྟར་ཅིག་ག་ཐེངས་དུ་ར་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟའི་ཆ་ལ་གང་ལྟར་བའི་དམག་སའི་ནང་ལ་ཨ་ནི་ཡུཀ་རེན་དམག་མི་ལ་100%་གང་ལྟར་བའི་དཀའ་ངལ་ཅིག་འཕྲད་ཀྱི་ཡོད། ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ཁ་ས་དེ་ད་ལྟ་ཙི་ལ་དཀའ་ངལ་འཕྲད་ཙམ་མ་ཡིན་པ་ད་དེ་ལ་དེ་ཞེད་སྣང་ཚ་དེ་ད་ཅིག་གང་ལྟར་ཡོང་བཞིན་པའི་དེ་འདྲ་ཡང་གང་ལྟར་ཡོང་བཞིན་པའི་ཟླ་བ་སུ་ནང་ལ་ར་ཤི་ཡས་100%་ཡུཀ་རེན་ལ་ཚུར་སྒོ་ནས་དེར་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་བྱས། སྒོ་ནས་གང་ལྟར་ད་ཚུར་གང་ལྟར་དམག་འཐབ་ཤུགས་ཆེ་བོ་ཞིག་དམག་འཐབ་ཤུགས་ཆེ་བོ་ཞེ་བོ་ཞིག་བྱས། དེ་འདྲའི་གང་ལྟར་ཉེན་ཁ་ཡོད་པའི་ད་ཅིག་གནས་ཚུལ་མང་པོ་ཐོན་གྱི་འདུག་ད་ལྟའི་ཆར་ད་རྡོག་རྡོག་བཤད་ན་ད་ལོ་དབྱར་ཁ་ནང་ལ་ར་ཤི་ཡའི་ངོས་ནས་སྒོ་ནས་གང་ལྟར་ཅིག་དམག་སའི་ནང་ལ་ད་ཅིག་ཚུར་རྒོལ་ཤུགས་ཆེ་བོ་བྱས་སོང་། ཡང་མ་གང་ལྟར་བའི་དམག་འཐབ་ཤུགས་ཆེ་བོ་བྱས། དེ་འདྲའི་གང་ལྟར་ཉེན་ཁ་ཡོད་པ། ཡང་མ་དེ་འདྲའི་གང་ལྟར་བའི་འཆར་གཞི་བཏིང་གི་ཡོད་ཁ་ལོ་ད་ཅིག་གླེང་སློང་བྱེད་མཁན་མང་པོ་ཞེ་བོ་ཞིག་ཡོང་གི་འདུག་བ། དཔེར་ན་དེ་འདྲའི་གི་འཆར་གཞི་བཏིང་གི་ཡོད་པ་དེ་ད་དཔེར་ན་ད་མདང་དགོང་དེ་རིང་ཚོ་ནང་ལ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་ཐོན་ཤག་ལབ་ན། ད་དེ་ད་བྱང་ཀོ་རི་ཡའི་ངོས་ནས་ཡང་བསྐྱར་ད་ཁ་ས་དེ་ར་ཤི་ཡ་ལ་ཕར་ད་ཅིག་བྱང་ཀོ་རི་ཡའི་དམག་མི་ཁྲི་གསུམ་དེ་ར་བཏང་ཡ་ཡིན་པའི་དེ་རེད། གང་ལྟར་བའི་གནས་ཚུལ་དེ་ར་ཐོན་གྱི་འདུག་བ། ཨ་ནི་ད་དེ་གི་གནས་ཚུལ་དང་ང་ཚོ་ཁ་ས་དེ་ཡུཀ་རེན་གསང་བའི་ལས་ཁུངས་ངོས་ནས་ཨ་ནི་དེ་འདྲའི་གང་ལྟར་བའི་གནས་ཚུལ་དེ་ར་ད་ཅིག་ཕྱི་ལོགས་ལ་ཁྱབ་བསྒྲགས་བྱས་ཡོད་འདུག་བ། ད་རྡོག་རྡོག་གང་ལྟར་ད་ར་ཤི་ཡ་ཡུཀ་རེན་དམག་དེ་ཤོར་རེ་བཟུང་བྱས། ད་བྱང་ཀོ་རི་ཡའི་ངོས་ནས་ད་ཅིག་ར་ཤི་ཡ་ལ་དམག་མི་ག་ལ་གང་འཚམ་བཏང་རེད་བ། ད་སྔོན་མ་དེ་ད་ཁ་ས་དེ་ར་ཤི་ཡའི་ས་ཁུལ་ཁ་ས་གང་ལྟར་དམག་འཐབ་ནང་ལ་ཨ་ནི་ད་ཅིག་ར་ཤི་ཡའི་དམག་མི་ལ་རྒྱལ་ཁ་ཞིག་ཐོབ་པས། ཡང་མ་གང་ལྟར་ཕ་གི་ནང་ལ་རྒྱུ་ད་ཅིག་ཡུཀ་རེན་དམག་མི་དེ་ཅིག་ཕུད་ཐུབ་པའི་ཆེད་དུ་བྱང་ཀོ་རི་ཡའི་དམག་མི་ཕལ་ཆེར་11000་ཙམ་ར་ཤི་ཡ་ལ་བཏང་རེད་བ། འོ་ད་དེ་ད་ག་ནང་ད་ད་ལྟའི་ཆ་ལ་རྦད་དེ་ད་ཅིག་དེ་གི་གྲངས་ཚད་དེ་རྦད་དེ་འཕར་གྱི་ཡོད་པ། ད་རྦད་དེ་དམག་མི་ཁྲི་གསུམ་དེར་བཏང་ཡང་དེ་རིང་གནས་ཚུལ་ཐོན་གྱི་འདུག་བ། འོ་དེ་ར་སོང་ད་རྡོག་རྡོག་གང་ལྟར་ར་ཤི་ཡ་ལ་ད་ཅིག་བཏང་ད་ལྟ་ཟེར་ལ་དམག་མི་ཞེ་པོ་ཞིག་དགོས་ཀྱི་ཡོད་བ། ཡང་མ་གང་ལྟར་དང་བླངས་དམག་མི་ཞེ་པོ་ཞིག་དགོས་ཀྱི་ཡོད་རེད་བ། ད་ཡིན་ན་དེ་ར་དགོས་ཀྱི་ཡོད་ན་ཡང་རྦད་དེ་ཁྲི་གསུམ་དེ་ར་དགོས་པ་ཡི་ད་ཅིག་ཁྱད་པར་དེ་གང་ཡང་མི་འདུག་བ། ད་རྡོག་རྡོག་དེ་འདྲའི་གང་ལྟར་ད་ཅིག་ཁ་གྲངས་མང་པོ་དགོས་ཡ་ཤོར་ནས་100%་གང་ལྟར་བའི་ཐབས་ཇུས་གསར་བ་དང་དམག་ཇུས་གསར་བ་ཞིག་བཏིང་གི་ཡོད་ད་གསལ་བོ་གསལ་རྐྱང་རེད་བ། འོ་དེ་འདྲའི་གནས་སྟངས་ལ་གཞིགས་བྱས་ད་གང་ལྟར་དམག་སའི་ནང་ལ་ད་ཅིག་ཡུཀ་རེན་ལ་གང་ལྟར་དཀའ་ངལ་ཆེ་བ་ནི་དཀའ་ངལ་ཙམ་མ་ཡིན་པ་ད་གང་ལྟར་ཡོང་བཞིན་པའི་ཉི་མ་ནང་ལ་ཁ་ལོ་ད་ཅིག་ཉེན་ཁ་ཤུགས་ཆེ་བོ་ཡོད་པའི་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་ཡིན་ན་ཁ་དེ་འདྲའི་ཉེན་ཁ་ཡོད་ན་ཡང་དེ་ལ་གཞིགས་པའི་ཡུཀ་རེན་དང་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ད་ཅིག་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་བའི་ད་ཅིག་གྲ་སྒྲིག་དང་དེ་འདྲའི་འཆར་གཞི་ད་ཕལ་ཆེར་བཏིང་གི་ཡོད་རེད། ད་ཡིན་ན་དེ་འདྲའི་གྲ་སྒྲིག་དང་འཆར་གཞི་བཏིང་གི་ནས་གང་ལྟར་ཨ་རིའི་ངོས་ནས་ད་ཅིག་རྒྱབ་སྐྱོར་ཅིག་བྱས་དུས་ཁག་པོ་རེད་འདུག་བ། ད་ད་ལྟ་མདང་དགོང་ཐོག་གནས་ཚུལ་ཐོན་གྱི་འདུག་གང་ལྟར་ཨ་རིའི་མཚོན་ཆ་དང་ཁ་ཤས་ཤིག་བཀག་ཚར་འདུག་ཨ་ནི་དམིགས་སུ་བཀར་གྱིས་ད་དེ་གི་མཚོན་ཆ་ཚོ་རྦད་དེ་ད་ལྟ་ཚེ་ལ་ཡུཀ་རེན་ལ་དགོས་མཁོ་ཆེ་ཤོས་ཡུཀ་རེན་ལ་རྦད་དེ་ཡིན་གཅིག་མིན་གཅིག་དགོས་པའི་མཚོན་ཆ་དུ་ཆགས་འདུག་བ། ད་དེ་ཚོ་ད་ལྟའི་ཆ་ཨ་རི་བཀག་གི་འདུག་འོ་དེ་འདྲ་སོང་ཙང་ད་ཅིག་ཨ་རི་གི་ཅིག་ཁ་ལ་ཡུཀ་རེན་གྱི་དང་དེ་ལྟར་ནེ་ཊོ་གི་རེ་བ་རྒྱག་པ་ནི་ད་ཅིག་བྱེད་ཐུབ་པའི་དེ་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་དེ་ནས་གང་ལྟར་ཨ་རི་གི་ཅིག་བྱེད་མ་ཐུབ་ན་ད་ཅིག་ནེ་ཊོ་དང་ཡུ་རོབ་ཁོང་ཚོས་ག་རེ་རོ་བྱེད་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་བྱེད་ཅིག་ད་དེ་ཡང་སྤྱིར་བཏང་ད་ལྟ་མདང་དགོང་ཐོག་གང་ལྟར་ཨ་རི་གི་ནས་དེ་ལྟར་ད་ཅིག་མཚོན་ཆ་དེ་ཁ་ཤས་ཤིག་བཀག་གི་ཡིན་བ་ནས་ད་ལྟ་མདང་དགོང་ཐོག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་བཤད་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་ངོས་ནས་ད་ལྟ་ར་ཤི་ཡ་ཡུཀ་རེན་དེར་ད་ཅིག་དམག་སའི་ནང་ལ་ཞེ་པོ་ཞིག་ལྟ་བསྡད་ལབ་པ་རེད། དམག་སའི་ནང་ལ་དཔེར་ན་ལྟ་མཁན་དང་པོ་དེ་ལ་ད་ཡུཀ་རེན་ཤར་ནང་ལ་ཁོ་གཉིས་ཤུགས་ཆེ་བོ་འཛིང་ཡ་ཤུགས་ཆེ་བོ་འཛིང་ཡ་ཙམ་མ་ཡིན་པ་གང་ལྟར་ཕ་གི་ནང་ལ་ཕ་གི་ནང་ལ་ཕ་གི་ཕྱོགས་ནས་ར་ཤི་ཡའི་ངོས་ནས་སྒོ་ནས་ཚུར་རྒོལ་གསར་པ་བྱེད་ཉེན་ཁ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ལྟ་ཡུཀ་རེན་བྱང་ཤར་ཕྱོགས་ལ་ཡོད་རྒྱུ་དེར་ཡུཀ་རེན་ས་ཁུལ་སུ་མི་དེ་ཚོ་ཕྱོགས་ནས་ད་ལྟ་ར་ཤི་ཡའི་དམག་མི་ཕལ་ཆེར་50000་དེར་དབོར་གྱི་ཡོད་གནས་ཚུལ་ཐོན་སོང་བ། འོ་དེ་ཚོ་དང་གང་ལྟར་ད་དེ་ཚོ་གང་ལྟར་ཉེན་ཁ་དེ་ཚོ་གང་ལྟར་གནས་སྟངས་ཅིག་ལ་གཞིགས་བྱས་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ད་ཞེ་པོ་ཞིག་ལྟ་གི་ཡོད། དེ་རིང་ག་ད་ཁོ་རང་ཕའི་བསམ་ཚུལ་འདྲ་བོ་ཅིག་བཤད་ཡོད། ད་དེ་ཚོ་ལྟ་དེ་ཚོ་བཤད་སྟངས་ལ་ལྟ་དགོས་གཅིག་བྱས་ན་ཡང་རོགས་པ་དེར་བྱེད་མདོག་ཁ་པོ་རེད་བསམ། དེ་ནས་རོགས་པ་བྱེད་ཀྱི་ཡིན་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད་ཤག་དེ་ཕྱི་ད་དེ་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་ད་དེ། ད་ཁ་སང་ཚེས་2་ཀྱི་ཉིན་སོགས་ལ་ད་ཨ་རིའི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་དེ་ག་རེ་བྱས། གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ཨ་རིའི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ཅིག་ག་ལ་ཁས་ལེན་ག་མཚོན་ཆ་ག་ལ་གང་འཚམ་བཏང་ཁས་ལེན་བྱས་རོགས། ད་དེ་ནང་ནས་མཚོན་ཆ་ག་ལ་གང་འཚམ་ཞིག་ད་གང་ལྟར་བཏང་ཡ་མིན་པ་ཡང་གང་ལྟར་ད་ཅིག་གང་ལྟར་དེ་ཚོ་ བཀག་ཡ་ཡིན་པ་དེ་རེད། གང་ལྟར་པའི་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་བྱས་འདུག་ད་དེ་གསལ་བསྒྲགས་བྱས་དང་འབྲེལ་བའི་ཐོག་ནས་ད་དེ་རིང་ད་ལྟ་ཚེས་3གྱི་ཉིན་སོགས་ལ་ཨ་ནི་ཡུཀ་རེན་དེ་ད་ཅིག་ད་ཕྱི་སྲིད་བློན་ཆེན་ངོས་ནས་ད་ཡུཀ་རེན་དང་ར་ཤི་ཡ་དེ་རེད། ད་ཅིག་དཀའ་ངལ་དེ་སྒང་ལ་དམིགས་སུ་བཀར་ནས་ལྟ་མཁན་དེ་རེད། ད་ཅིག་ད་ལྟ་ཨ་རིའི་སྐུ་ཚབ་བྱས་པ་ད་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཁོ་རང་གིས་བདམས་རྒྱུ་སྐུ་ཚབ་བྱས་པ་ད་དེ་དམག་དཔོན་ཟུར་པ་ཁེ་ཆི་ཁེ་ལོག་ལབ་མཁན་དེ་གང་ལྟར་པའི་དམག་དཔོན་ཅིག་གང་ལྟར་ཅིག་ཡོད་པ། ད་དེ་གི་དམག་དཔོན་དེ་ལ་ཨ་ནི་རེ་སྐུལ་ཞེ་པོ་ཞུས། ད་རེ་སྐུལ་ག་ཞུས། ད་གང་ལྟར་དེ་དམག་དཔོན་དེ་ངོས་ནས་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཡིན་ནམ་གང་ལྟར་ཨ་རིའི་གཞུང་ལ་ཕར་གནོན་ཤུགས་སུ་ལ་སྤྲད་བྱས། ད་དེ་གི་གང་ལྟར་ཁས་ལེན་བྱེད་རྒྱུ་མཚོན་ཆ་ཚོ་མུ་མཐུད་ཅིག་བཏང་གི་ཡོད་པ། དེ་ཚོ་གང་ལྟར་བཏང་གི་ཚོ་ཞེ་པོ་ཅིག་གལ་ཆེ་བོ་ཡིན་པ་དེ་རེད། གང་ལྟར་པའི་ད་རེ་སྐུལ་འདྲ་བོ་ཅིག་གང་ལྟར་ཅིག་ཞུས་ཤག་དེ་རེད། རེ་སྐུལ་ཞུ་ཡ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཁོ་རང་གི་ད་རུང་པའི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་ལབ་ན། ད་གལ་སྲིད་ཨ་རིའི་ངོས་ནས་ད་ད་ལྟ་དེ་འདྲའི་དུས་ཚོད་གཉན་འཕྲང་ཆེ་བའི་སྐབས་སུ་མཚོན་ཆ་བཏང་ཡག་དེ་བཀག་ཡོད་ན། དེ་གི་ཤུགས་འདི་ཚོ་ཕར་ད་ར་ཤི་ཡ་ལ་གང་ལྟར་གོ་སྐབས་ཅིག་སྤྲད་རྒྱུ། ཡང་མ་ར་ཤི་ཡ་གིས་ཚུར་ཡུཀ་རེན་ལ་ད་ཅིག་བཙན་འཛུལ་བྱས་མ་ཚུར་གང་ལྟར་གཏོར་སྐྱོན་བཏང་ཚུར་ག་ལ་ད་ཅིག་མང་རུ་བཏང་ཡག་སྒང་ལ་པའི་གོ་སྐབས་སྤྲད་རྒྱུ་རུ་ཆགས་ཀྱི་རེད། རྡོག་རྡོག་བྱས་ན་གང་ལྟར་དམག་དེ་རྦད་དེ་རྒྱུན་རིང་རུ་བཏང་ཡག་སྒང་ལ་པའི་གོ་སྐབས་སྤྲད་ཀྱི་རེད། རོ། རྡོག་རྡོག་བྱས་ན་གང་ལྟར་གལ་སྲིད་ད་ཅིག་ཡུཀ་རེན་ལ་མཚོན་ཆ་འདང་ངེས་ཤིག་མེད་པ་མཚོན་ཆ་དེ་ནི་དཀའ་ངལ་འཕྲད་ན་དེའི་སྐབས་སུ་ར་ཤི་ཡ་རྒྱ་སྐྱེད་ཀྱི་གོ་སྐབས་ལེན་གྱི་རེད། ད་ཅིག་ཕའི་ཁེ་བཟང་ལེན་གྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཨ་རི་གིས་དེ་འདྲ་ཅིག་བཀག་ཡིན་ན་ཨ་ནི་ད་དེའི་གང་ལྟར་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དམག་མཚམས་དེ་བཞག་དམག་ཁ་ལོ་དཀའ་ངལ་སེལ་ཚབ་ལ་དཀའ་ངལ་དེ་ཁ་ལོ་ད་ཅིག་ཆེ་རུ་གཏང་རྒྱུ་འདྲ་རེད་ལབ་དེ་རེད། གང་ལྟར་ཁོ་རང་ཕའི་འགྲེལ་བརྗོད་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤག་ད་ནི་དེ་རིང་འགྲེལ་བརྗོད་བྱས་པ་ནང་ལྟར་གྱི་ཨ་ནི་ད་དེ་ད་ལྟ་ཨ་རིའི་སྐུ་ཚབ་དེ་ག་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་ཨ་ནི་ཨ་རིའི་གཞུང་ལ་ག་ཚོད་གནོན་ཤུགས་སྤྲད་དེ་མ་ག་ཚོད་ཅིག་ག་ལ་ད་ཅིག་ཕའི་ཅིག་གང་ལྟར་རེ་བ་འདྲ་བོ་ཞིག་བྱས་བྱས་མཚོན་ཆ་ག་ཚོད་བཏང་གི་མི་འདུག་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཆགས། ཨ་ནི་དེ་གི་མཉམ་དུ་ད་ལྟ་ཨ་རིའི་ངོས་ནས་དེ་རིང་ད་ཅིག་ཡུཀ་རེན་གང་ལྟར་མཚོན་ཆ་བཏང་ཡ་ཅིག་གང་ལྟར་བཀག་ད་དེ་གི་མཚོན་ཆ་བཀག་ཡ་དེ་ལ་ཡང་ར་ཤི་ཡའི་ངོས་ནས་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་འདུག་རྒྱབ་སྐྱོར་ག་ཞིག་ད་དེ་རྦད་དེ་ཐག་གཅོད་ཡག་པོ་ཞེ་པོ་བྱས་རེད། དོ་དོ་གང་ལྟར་དེ་འདྲ་གི་ཐག་གཅོད་བྱས་དེ་གི་ཁྲོད་ནས་གཞི་ནས་ད་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་སེལ་ཐུབ་ཀྱི་ཡོད་པ། ཡང་མ་གང་ལྟར་དམག་དེ་མཇུག་སྒྲིལ་ཡོད་རེད། ད་དོ་དོ་གང་ལྟར་ར་ཤི་ཡས་སྐད་ཆ་ག་རེ་བཤད་ཟེར་ན། ད་གལ་སྲིད་ཡུཀ་རེན་ལ་མཚོན་ཆ་འདང་ངེས་ཤིག་མེད་པ། ཡང་མ་གང་ལྟར་ད་ཡུཀ་རེན་དེར་ད་ཅིག་མཚོན་ཆ་ཡོད་སའི་མཛོད་ཁང་ཚང་མ་སྟོང་པ་ཆགས་ཡོད་ན། ཨ་ནི་དེ་ནི་དེའི་སྐབས་སུ་གཞི་ནས་ད་དམག་མཇུག་སྒྲིལ་རེད། དེ་འདྲའི་བསམ་ཚུལ་བཤད་ཀྱི་འདུག་ད་དོ་དོ་བཤད་ན་ར་ཤི་ཡས་ག་རེ་ཟེར་ན། ད་ད་ལྟ་ཚེ་ལ་ཡུཀ་རེན་ངོས་ནས་ད་ར་ཤི་ཡ་ལ་མུ་མཐུད་འཛིང་ཡས་མུ་མཐུད་གང་ལྟར་བས་ད་ཅིག་གང་ལྟར་ར་ཤི་ཡ་དམག་བཀག་ཐུབ་པའི་གི་ཐུག་ས་གཙོ་བོ་ད་དེ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ངོས་ནས་ཡུཀ་རེན་ལ་མཚོན་ཆ་དང་རོགས་སྐྱོར་མུ་མཐུད་བྱེད་ཀྱི་རེད་པ། འོ་དེ་འདྲ་སོང་ཙང་གང་ལྟར་དེ་ཁོས་དཔེ་བཀག་ཐུབ་ཡོད། དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཨ་རི་ད་མཚོན་ཆ་བཏང་ཚང་མ་བཀག་པ་ན་དེའི་སྐབས་སུ་ག་ལོ་ད་ཅིག་དམག་མཚམས་མགྱོགས་པོ་ཞེ་པོ་བཞག་ཡིན་པ། ཧ་ལོ་ད་ཡང་དཀའ་ངལ་དེ་མགྱོགས་པོ་ཞེ་པོ་སེལ་ཐུབ་ཀྱི་ཡོད། དེ་རིང་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་གང་ལྟར་བྱས་ཡོད། ད་དེ་ཡང་རྡོག་རྡོག་གང་ལྟར་ར་ཤི་ཡས་ག་རེ་ལབ་ཟེར་ན། ད་ཡག་ཤོས་བྱུང་ན་ད་ཤ་དེ་རྦད་དེ་སྡེར་མ་སྒང་ལ་སྤྲད་ན་ཡག་གི་རེད་ཟེར། འདི་ཟ་ཚར་ན་དེ་དཀའ་ངལ་དེ་མཇུག་སྒྲིལ་འདུག་དེ་འདྲའི་གང་ལྟར་བས་ད་བསམ་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེ་འདྲའི་གང་ལྟར་བས་ག་ལོ་ད་ཅིག་བསམ་ཚུལ་འདྲ་བོ་ཅིག་བཤད། དེ་ཕྱི་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ད་ཕལ་ཆེར་དེ་རིང་ད་ཚེས་ད་3ཙམ་ནང་ལ་ད་ཡུ་རོབ་སྤྱི་མཐུན་ཚོགས་པ་དེ་ད་ཅིག་ཕྱི་ཕྱོགས་སྲིད་ཇུས་སྒང་ལ་འགན་འཁུར་མཁན་དེ་ད་ཅིག་ད་མཐོ་རིམ་འགོ་ཁྲིད་ད་སྐྱེ་དམན་ཞོ་ད་དེ་ནང་ད་དེ་རྒྱ་ནག་གི་ཕྱི་སྲིད་བཀའ་བློན་ཝང་དབྱི་གང་ཅིག་ཐུག་བྱས་ད་རྒྱ་ནག་དང་ཡུ་རོབ་ཀྱི་དེ་ད་ཅིག་དཔལ་འབྱོར་དང་ག་ད་ཆབ་སྲིད་འབྲེལ་བ་སྒང་ལ་ད་གྲོས་བསྡུར་འདྲ་བོ་ཅིག་བྱས་འདུག་ད་དེ་ད་གྲོས་བསྡུར་བྱས་ནང་ལ་ཨ་ནི་ཡུ་རོབ་འགོ་ཁྲིད་ཚོའི་ངོས་ནས་ཨ་ནི་རྒྱ་ནག་ལ་ཕར་ད་ཅིག་ཉེན་བརྡ་འདྲ་བོ་ག་རེ་བཏང་ཟེར་ན། ད་འདི་ག་ད་ད་ལྟ་ཚེ་ལ་རྒྱ་ནག་ངོས་ནས་ད་ཅིག་དྲག་པོ་དང་ཞི་བ་གཉིས་ཆའི་ཐོག་ནས་ཕར་ར་ཤི་ཡ་ལ་རོགས་སྐྱོར་བྱས་ཏེ་རྩ་བ་ནས་འགྲིག་གི་མི་འདུག་ཟེར། འདི་རོགས་སྐྱོར་བྱས་ཏེ་རྦད་དེ་ཡུཀ་རེན་གྱི་བདེ་འཇགས་ལ་དཀའ་ངལ་དང་ཉེན་ཁ་སླེབས་ཙམ་མ་ཡིན་པ་ཨ་ནི་ཡུ་རོབ་བདེ་འཇགས་ལ་དཀའ་ངལ་དང་ཉེན་ཁ་སླེབས་འདུག་དེ་འདྲ་སོང་ཙང་དེ་ལ་གཞིགས་པའི་རྒྱ་ནག་གིས་ནི་དེ་ཚོ་གང་ལྟར་ད་ཅིག་མཚམས་བཞག་གི་ཡོད། ཡང་དེ་འདྲ་གང་ལྟར་བས་ད་ཉེན་བརྡ་འདྲ་བོ་ཅིག་བཏང་ཞིང་། དེ་ཤ་དེ་མི་ཚོ་མཐའ་མ་གནས་ཚུལ་ཅིག་ག་རེ་གོ་སོང་། ད་འདི་ག་ཟེར་ཏེ་ད་ཨ་རི་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་བཏང་ཡ་དེར་ད་ཅིག་མཚོན་ཆ་ག་ལ་གང་འཚམ་ཅིག་གང་ལྟར་ད་བཀག་རོགས། ད་དེ་གི་མཚོན་ཆ་བཀག་སོ་ད་ཨ་རི་ཁོ་རང་རང་གི་ད་ཅིག་དགོས་མཁོ་དང་ཨ་ནི་ཨ་རི་ཁོ་རང་རང་གི་ཁ་ལོ་ད་ཅིག་གང་ལྟར་ཁེ་བཟང་དེ་དང་པོ་ལ་བཞག་ཡ་དེ་འདྲ་གང་ལྟར་ད་ཅིག་རྒྱུ་མཚན་ཅིག་བསྟན་བྱས་ཨ་ནི་དེ་བཀག་ག་རེད་ལབ་ནས་དེ་འདྲ་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་བྱས་ཏེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་དམག་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་མཉམ་དེང་སང་ཚོ་ཡང་ད་བརྙན་ཐུང་དང་གནད་དོན་གཉིས་པ་དེ་ག་རེ་སྐོར་ལ་ད་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་ལོ། ད་དེ་ད་ཁ་སང་ཕལ་ཆེར་ཚེས་2ཀྱི་ཉིན་ཚོ་ལ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ད་ཨི་ཟི་རལ་དང་ཨ་ནི་ཧ་མ་སི་གཉིས་བར་གྱི་ད་ཅིག་དམག་དེ་མཇུག་སྒྲིལ་ཆེད་དུ་ཨ་ནི་ཉི་མ་60གང་ལྟར་དམག་མཚམས་བཞག་དེ་རིང་གང་ལྟར་བས་ ད་ཅིག་གྲོས་ཆོད་ཡང་དེ་འདྲ་གང་ལྟར་བས་ཐབས་ལམ་འདྲ་བསྟན་ཡིན་པ། ཨ་ནི་དམིགས་སུ་བཀར་ཅིག་ད་འདི་གི་ཐབས་ལམ་དེ་ལ་ཨི་ཟི་རལ་གྱི་རྒྱབ་སྐྱོར་ཡོད་དེ་འདྲ་གང་ལྟར་བས་ད་གནས་ཚུལ་ཅིག་དེ་ཡང་དེ་འདྲ་གནས་ཚུལ་དེ་ཡང་ཙམ་མ་ཡིན་པ་ད་འདི་གི་ཐབས་ལམ་དེ་ལ་ཧ་མ་སི་ནས་རྒྱབ་སྐྱོར་བྱེད་ཀྱི་ཡོད་དེ་འདྲ་གང་ལྟར་བས། ད་གནོན་ཤུགས་འདྲ་བོ་ཞིག་གང་ལྟར་ཅིག་སྤྲད་སོང་། ད་དེ་རིང་གནོན་ཤུགས་སྤྲད་པ་ནང་ལྟར་གྱི་ད་དེ་རིང་དུ་ད་ཧ་མ་སི་ག་ནས་གསལ་བསྒྲགས་ག་རེ་བྱས་ཟེར་ན། ད་དེ་ད་ལྟ་ག་ཟེར་དེ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ད་ཅིག་ཉི་མ་60་གི་གང་ལྟར་དམག་མཚམས་བཞག་ཡ་ཡི་གྲོས་ཆོད་དེ་སྒང་ལ་ད་ལྟའི་ཆ་ལ་ཁོང་ཚོ་ཉམས་ཞིབ་བྱེད་བཞིན་པའི་སྒང་ཡིན། ད་གང་ལྟར་ཁོང་ཚོ་དེ་སྒང་ལ་ད་ད་ལྟའི་ཆ་ལ་སློབ་སྦྱོང་བྱེད་དེ་ལྟ་དང་ལྟ་བཞིན་པའི་སྒང་ཡིན། ད་དུང་གང་ལྟར་བས་ཡང་ལྟ་དང་ལྟ་བཞིན་པའི་སྒང་ལབ་ཡ་ཙམ་ཞིག་མ་གཏོགས་དེ་ལ་ད་རུང་ཡང་གང་ལྟར་ད་ཅིག་ཁས་ལེན་དེ་འདྲ་བྱས་ཡོད་ཡང་དེ་འདྲའི་གནས་ཚུལ་ཅིག་གི་དེ་མིན་དེ་གནས་ཚུལ་དེ་ཙམ་མ་ཡིན་པ་ད་གང་ལྟར་ཧ་མ་སི་ངོས་ནས་ད་ག་ཚོད་དེ་ལ་ཁས་ལེན་བྱེད་དགོས་ཡོད་ན་ནི་ཁོང་ཚོས་གང་ལྟར་ད་མཐའ་མ་གི་ཆ་རྐྱེན་ཡིན་ན་མིན་ན་དེ་ད་དེ་ལྟར་གྷ་ཟ་ནང་ལ་ཡོད་ཀྱི་ཨི་ཟི་རལ་གྱི་དམག་མི་དེ་ཕྱིར་འཐེན་བྱེད་ཀྱི་ཡོད་པ། ཨ་ནི་ཨི་ཟི་རལ་དམག་མི་ཕྱིར་འཐེན་བྱས་ཙམ་མ་ཡིན་པ་ད་གང་ལྟར་དམག་མཚམས་དེ་བས་མུ་དེ་བས་དམག་མཚམས་ད་རྦད་དེ་ཡོངས་སུ་བཞག་གི་ཡོད་དེ་རེད། གང་ལྟར་ཁོང་ཚོ་ད་ཆ་རྐྱེན་དེ་སྔོན་མ་ཡང་དེ་ལྟར་དེ་ད་ལྟ་ཡང་དེ་འདྲའི་གང་ལྟར་ཆ་རྐྱེན་ཞིག་བསྟན་གྱི་ཡོད་གནས་སྟངས་འདྲ་བོ་ཅིག་རེད་བྱ་བ་དེ་ཚོ་ལ་ལྟ་ཡི་སྐབས་སུ་རྡོག་རྡོག་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དེ་འདྲའི་གི་ཐབས་ལམ་ཞིག་བསྟན་ཡོད་པ། ད་དེ་གི་ཐབས་ལམ་དང་གཞིགས་བྱས་ཨ་ནི་ཁོ་གཉིས་བར་གྱི་དཀའ་ངལ་དེ་སེལ་ཞེ་པོ་ཁག་པོ་རེད་འདུག་བ། ད་དེ་ཡང་དང་པོ་དེ་ལ་གལ་སྲིད་ཧ་མ་སི་དེ་ལ་ཅིག་རྒྱབ་སྐྱོར་བྱས་ཡོད་ན་ཨ་ནི་ཧ་མ་སི་ཆ་རྐྱེན་དེ་ཨི་ཟི་རལ་དམག་མི་དེ་ཕྱིར་འཐེན་བྱེད་དགོས། ད་འདི་ཕྱིར་འཐེན་དེ་ཨི་ཟི་རལ་གྱིས་བྱེད་ས་མ་རེད་བ། རོ་དེར་སོང་ཙང་དང་པོ་དེ་ཁག་པོ་ཆགས་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་འདྲ་ག་ཟེར་དེ། ད་ཅི་ད་འདི་ཁ་སང་ཨི་ཟི་རལ་ངོས་ནས་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱིས་ད་ཅིག་ཁ་ལོ་ད་དཀའ་ངལ་སེལ་ཐབས་ལམ་དེར་རྒྱབ་སྐྱོར་བྱས་ཡོད་ནའང་དེ་རྒྱབ་སྐྱོར་བྱས་ཚར་རྗེས་ལ་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཟེར་ན། ད་དེ་གང་ལྟར་ཨི་ཟི་རལ་དང་ཧ་མ་སི་གཉིས་བར་མཇུག་སྒྲིལ་ཚར་རྗེས་ལ་ད་མ་འོངས་པ་གྷ་ཟ་འཛིན་སྐྱོང་བྱེད་མཁན་དམག་ཡང་མ་གང་ལྟར་མ་འོངས་པ་གྷ་ཟ་ནང་གཞུང་འཛིན་མཁན་དེ་ཧ་མ་སི་རྩ་བ་ཉིད་ནས་ད་བྱེད་ཆོག་གི་མ་རེད། གང་ལྟར་ཧ་མ་སི་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ལོ། ད་རྡོག་རྡོག་བཤད་ན་གང་ལྟར་ཧ་མ་སི་ད་རུང་གང་ལྟར་ཧ་མ་སི་ལབ་མཁན་ཚོགས་པ་དེ་ཨི་ཟི་རལ་གྱིས་རྦད་དེ་རྩ་མེད་བཟོ་ཡ་མེད་དེ་སྐད་ཆ་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ཙང་། གལ་སྲིད་ཨི་ཟི་རལ་གྱིས་ཧ་མ་སི་རྩ་མེད་བཟོ་ཡ་གི་དམིགས་ཡུལ་དེ་ད་རུང་འགྱུར་བ་བཏང་མེད་པ་ན་ཨ་ནི་ཧ་མ་སི་ངོས་ནས་ཨི་ཟི་རལ་མཉམ་དུ་གྲོས་བསྡུར་བྱེད་ཀྱི་མ་རེད་བ། རེད་བ། ད་དེ་ཡང་ག་རེ་ཟེར་དེ་སྲིད་བློན་ནེ་ཐན་ཡ་ཧུས་སྐད་ཆ་ག་རེ་ཟེར་ན། མ་འོངས་པ་གྷ་ཟ་དེ་ཧ་མ་སི་གིས་འཛིན་སྐྱོང་བྱེད་ཆོག་གི་མེད་པ་ཙམ་མ་ཡིན་པར་དེ་གི་མཉམ་དུ་ཧ་མ་སི་ལབ་མཁན་ཚོགས་པ་ཁོ་ན་རྩ་མེད་བཟོ་ཡ་མེད་དེ་རེད་སྐད་ཆ་ནེ་ཐན་ཡ་ཧུས་བཤད་ཀྱི་འདུག་བ། འོ་དེ་འདྲ་སོང་ད་གང་ལྟར་དེ་ཅག་གོ་ཅིག་གྲོས་ཆོད་ཅིག་གཏན་འཁེལ་བྱས་མ་གཏོགས་གང་ལྟར་ཕྱོགས་མང་པོ་ནས་ལྟ་ཡི་སྐབས་སུ་དཀའ་ངལ་སེལ་དུས་གང་ལྟར་ཁག་པོ་འདྲ་བོ་ཅིག་རེད། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་ད་གནད་དོན་གསུམ་པ་དེ་ད་དེ་ད་ཨ་རི་དང་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་ཏེ། ད་འདི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཁ་སང་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་ཨ་རི་བདེ་སྲུང་ལས་ཁུངས་པེན་ཊ་གོན་ངོས་ནས་ཨ་ནི་ཡང་བསྐྱར་ག་འདི་ག་ཟེར་དེ་ད་ཁ་སང་དུ་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་གྱི་བཟོ་གྲྭ་གལ་ཆེ་གསུམ་ལ་གཏོར་སྐྱོན་ཞིག་གང་ལྟར་ཅིག་བཏང་རུང་ད་དེ་གི་གཏོར་སྐྱོན་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་གང་ལྟར་ཕ་གི་ནང་ལ་ད་ཅིག་གཏོར་སྐྱོན་ཞེད་སྣང་ཚོ་ག་ཚོད་གཏོར་ཡོད་རེད། ཡང་མ་གང་ལྟར་ཕ་གི་ནང་ད་གང་ལྟར། ད་ག་ཚོད་ཅིག་གཏོར་ཡོད་མེད་ག་ལ་ཡང་མགོ་ནས་གང་ལྟར་བས་ད་ཅིག་གསལ་བསྒྲགས་འདྲ་བོ་ཞིག་གང་ལྟར་ཅིག་བྱས་ཤིང་ད་དེ་གི་གསལ་བསྒྲགས་ནང་ལ་ད་ཁོ་ཚོའི་ངོས་ནས་བས་གསལ་བཤད་གལ་ཆེ་བོ་དེ་ག་རེ་བྱས་ཟེར་ན་ད་གང་ལྟར་ཁ་སང་ད་ཨ་རིས་གཏོར་སྐྱོན་བཏང་ཡ་དེ་གི་ད་ཅིག་ཨི་རན་གྱི་རྡུལ་ཕྲན་བཟོ་གྲྭ་ཚོ་གང་ལྟར་བས་ད་ཅིག་བས་དེ་ལོ་2་ཀྱི་གང་ལྟར་བས་ད་ཅིག་གང་ལྟར་ལོ་2་ཀྱི་རིང་ལ་བསྐྱར་གསོ་བྱེད་མ་ཐུབ་པའི་དེ་འདྲའི་གང་ལྟར་བས་གཏོར་སྐྱོན་ཞིག་བཏང་ཡོད་རེད། རོ་ད་རྡོག་རྡོག་གང་ལྟར་ཨི་རན་ངོས་ནས་ད་འདི་གི་རྡུལ་ཕྲན་གྱི་བཟོ་གྲྭ་ཡང་གང་ལྟར་འདི་གི་རྡུལ་ཕྲན་གྱི་རྫས་དེ་ཡ་ས་ག་ཡ་བཀོལ་ནས་ཡ་བསྐྱར་གསོ་བྱེད་འོ་ན་དེ་ལ་བས་འདི་ད་ལོ་2་འདྲ་འགོར་གྱི་རེད་ལབ་འདི་འདྲའི་གང་ལྟར་བས་གསལ་བཤད་འདྲ་འགོ་ནས་ཅིག་བྱས་བྱས་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ཨ་རི་ངོས་ནས་གང་ལྟར་ཁ་སང་ཨ་རི་གི་གཏོར་སྐྱོན་འདི་གི་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཞིག་བཏང་ཡོད་འདི་འདྲའི་གང་ལྟར་བས་འགྲེལ་བརྗོད་འདྲ་བོ་ཅིག་བྱས་ཏེ། དེ་ཕྱི་ད་དེ་ཉིན་ཡང་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་སླེབས་འདུག་ད་དེ་ད་ཨ་རི་དེར་ད་ཅིག་གྲོས་ཚོགས་ཚོགས་མི་ཁ་ཤས་ངོས་ནས་ད་ད་ལྟའི་ཆར་ཨ་རིའི་གྲོས་ཚོགས་ནང་ལ་ཡང་ཁྲིམས་གལ་ཆེ་བོ་ཞིག་ག་རེ་འཁོད་ཀྱི་འདུག་ལབ་ན་ད་དེ་ད་ཨ་རི་ངོས་ནས་ད་ཨ་རི་གི་ཟེར་རྒྱུ་དེར་ད་ཅིག་དམག་གི་གནམ་གྲུ་ཡིན་ན་མིན་ན་B2་བོམ་པར་ལབ་མཁན་ཅིག་ཡོད་པ། ད་ཁ་སང་ཨ་རི་གིས་བེད་སྤྱོད་བྱས་རྗེས་ཨི་རན་རྡུལ་ཕྲན་བཟོ་གྲྭ་གཏོར་སྐྱོན་ཞིག་བཏང་བ། ད་དེ་གི་གནམ་གྲུ་དེ་དང་དེ་གི་མཉམ་དུ་དེ་གི་གནམ་གྲུ་དེ་ཁུར་ཡས་དེར་ད་ཅིག་ད་བམ་ཞེད་སྣང་ཚ་བོ་ཅིག་ཡོད་པ། ད་དེ་བ་སར་བང་གལ་བམ་ལབ་མཁན་ཅིག་ཡོད་པ། འོ་དེ་འདྲའི་གི་གང་ལྟར་བམ་དང་དེ་གི་གནམ་གྲུ་དེ་ཨི་ཟི་རལ་ལ་གང་ལྟར་སྤྲད་དགོས་ཀྱི་ཡོད། དེ་རིང་གང་ལྟར་བས་ད་ཁྲིམས་ཅིག་གང་ལྟར་འཁོད་ཡོད་པའི་གནས་ཚུལ་ཐོན་གྱི་འདུག་ཨ་ནི་གལ་སྲིད་དེ་གི་ཁྲིམས་དེ་ད་ཅིག་དེ་གི་ཁྲིམས་འཆར་དེ་ཁྲིམས་ཆགས་ནི་དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ཨི་ཟི་རལ་ལ་དེ་གང་ལྟར་ད་ཅིག་སྤྲད་སོང་ཡིན་ད་བཙོང་ཆོག་པའི་གང་ལྟར་ད་ཅིག་དབང་ཆ་དེ་ཡོད་དེ་གནས་ཚུལ་ཐོན་གྱི་འདུག་འོ་དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་དེ་ཆར་གང་ལྟར་ཨི་རན་གྱི་རྡུལ་ཕྲན་གྱི་བཟོ་གྲྭ་དེ་ཡང་འགོ་ནས་བསྐྱར་གསོ་ཨ་ནི་རྡུལ་ཕྲན་བཟོ་གྲྭ་འགོ་ནས་བསྐྱར་གསོ་བྱས་ཙམ་མ་ཡིན་པ་གང་ལྟར་རྡུལ་ཕྲན་གྱི་རྫས་དེ་ས་གའི་ཉེན་ཁ་བ་དེ་ད་གསལ་བོ་གསལ་རྐྱང་རེད་འདུག་བ། ད་དེ་ཅིག་ད་ཁ་སང་དུ་བ་རྡུལ་ཕྲན་གྱི་དེ་རེད་ད་ཅིག་བཟོ་གྲྭ་དང་རྡུལ་ཕྲན་གྱི་མཚོན་ཆ་གང་ལ་ལྟ་མཁན་གྱི་འཛམ་གླིང་རྒྱལ་སྤྱིའི་ཚོགས་པ་ངོས་ནས་ ཉེན་བརྡ་ད་རང་བཏང་སོང་། གང་ལྟར་ད་ཅིག་ཨ་རི་གིས་གཏོར་སྐྱོན་ཞིག་བཏང་ཡིན་ན་མིན་ན་གང་ལྟར་ད་ཅིག་ཨི་རན་གྱི་དེ་འགོ་ནས་ཡ་གང་ལྟར་ལས་གཞི་དེ་འགོ་ནས་བསྐྱར་གསོ་བྱེད་ཉེན་ཁ་འདུག་ལབ་བཏང་སོང་། དེ་ནང་ད་གང་ལྟར་ད་ལྟའི་ཆར་གང་ལྟར་ཨ་རི་གིས་ནས་གྲ་སྒྲིག་ད་རང་བྱེད་རོགས། ད་གང་ལྟར་གལ་སྲིད་ཨི་རན་གྱིས་ནས་དེ་ལས་གཞི་དེ་འགོ་ནས་ཡ་བསྐྱར་གསོ་བྱས་འགོ་ནས་གང་ལྟར་རྡུལ་ཕྲན་གྱི་རྫས་བསགས་ན་དེ་སྐབས་སུ་ཨ་རི་གིས་གཏོར་སྐྱོན་བཏང་གི་མ་ཡིན་པ་ཨི་ཟི་རལ་གྱིས་གཏོར་སྐྱོན་བཏང་ཆེད་དུ་ཨ་ནི་དེ་འདྲའི་གང་ལྟར་བས་ད་ཅིག་གནམ་གྲུ་གལ་ཆེ་བ་དང་ཨ་ནི་བམ་དེ་ཚོ་ཨི་ཟི་རལ་སྤྲད་ཀྱི་དེ་འདྲའི་གང་ལྟར་བས། ཁྲིམས་འཆར་དང་འཁོད་དགོས་ད་གནས་ཚུལ་ཅིག་དེ་ཚོ་བསྟན་དཔེར་ན་ཁ་གསལ་ཏེ་ད་ཨི་རན་ངོས་ནས་ཨ་འདི་གི་ད་ཅིག་རྡུལ་ཕྲན་བཟོ་གྲྭ་དང་རྡུལ་ཕྲན་གྱི་ད་ལས་རྡུལ་ཕྲན་བཟོ་གྲྭ་དང་འབྲེལ་བའི་ཐོག་གི་ད་ལས་གཞི་ཚོ་ཨ་ནི་ཡང་འགོ་ནས་བསྐྱར་ཞིབ་བྱས་ཉེན་ཁ་ཡོད་ད་མེད་དེ། དཔེར་ན་ད་སྔོན་དུ་གནས་ཚུལ་ག་རེ་འདུག་ལབ་ན། ད་ཁ་སང་ཨ་རི་ངོས་ནས་ཨ་ནི་ཨི་རན་དེར་ད་ཅིག་རྡུལ་ཕྲན་བཟོ་གྲྭ་གལ་ཆེ་ཧྥོ་ཏོ་ལ་ཉེན་གཏོར་བཟོ་བཏང་རོགས། དེར་སོང་ད་དེ་ད་རྡུལ་ཕྲན་བཟོ་གྲྭ་འགྲམ་སོགས་ལ་ད་ད་སྔོན་དེ་ཚོ་ཡང་ཨི་རན་ངོས་ནས་འགོ་ནས་ཕའི་ལས་གཞི་དེར་སྤེལ་རྒྱུ་གནས་ཚུལ་དེང་གི་འདུག་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ཨི་རན་ཅིག་གྲ་སྒྲིག་བྱེད་རྒྱུ་གནས་སྟངས་འདྲ་རེད་འདུག་བ། ད་དེ་ཡང་དཔེར་ན་དེ་འདྲའི་གྲ་སྒྲིག་བྱས་ཙམ་མ་ཡིན་པ་ད་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་ཚོ་ལ་ཨ་ནི་ཨི་རན་གྱི་སྲིད་འཛིན་དེ་ངོས་ནས་ཨ་ནི་ཐག་གཅོད་གལ་ཆེ་བ་ཞིག་ག་རེ་བྱས་ལབ་ན། ད་ཨི་རན་གྱི་ནས་ད་འཛམ་གླིང་རྒྱལ་སྤྱི་གི་དེར་ད་ཅིག་རྒྱལ་སྤྱི་གི་ཚོགས་པ་འདུག་ཁ་གསལ་དེ་ད་རྡུལ་ཕྲན་བཟོ་གྲྭ་དང་རྡུལ་ཕྲན་ཆེད་ཆེད་སྒང་ལ་ལྟ་མཁན་ཚོགས་པ་ཞིག་འོ་ད་དེ་གི་ཚོགས་པ་མཉམ་དུ་ཨི་རན་གྱི་ལས་ཀ་བྱེད་མེད་ལོ། ད་དེ་ཚོགས་པ་མཉམ་དུ་མཉམ་རུབ་བྱེད་མིན་པའི་མཉམ་རུབ་ཐོག་ནས་ལས་ཀ་བྱེད་མིན་དེ་གང་ལྟར་པའི་ཐག་གཅོད་གལ་ཆེ་བ་བྱས་འདུག་བ། རོ་ད་དེ་སྤྱིར་བཏང་ཁ་སང་ཐོག་ནས་ད་ཅིག་ད་རྡུལ་ཕྲན་མཚོན་ཆ་དང་འབྲེལ་བ་ཡོད་པའི་ཆིངས་དེ་ནི་ཨི་རན་མ་འཐེན་ཡང་དེ་འཐེན་དེ་ལ་ཨི་རན་གྱི་ཁ་ལོ་ད་ཅིག་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་བ། དེ་ཙམ་མ་ཡིན་པ་ད་དེ་གི་རྒྱལ་སྤྱིའི་ཚོགས་པ་མཉམ་དུ་ལས་ཀ་བྱས་མིན་པ་དེ་གནས་ཚུལ་མང་པོ་ཐོན་སོང་། ད་དེ་ཐོན་པ་ནང་ད་ཡི་ད་ཁ་སང་ཚེས་2་ཀྱི་ནས་གཉིས་ནང་ལ་དེ་རིང་ཐག་གཅོད་ཅིག་གང་ལྟར་བྱས་སོང་། དེ་ཚོ་ལྟ་ཡི་སྐབས་སུ་གང་ལྟར་དེ་ཅག་ཨི་རན་གྱི་ངོས་ནས་གང་ལྟར་ཕྱོགས་མང་པོ་ནས་གང་ལྟར་བས་ད་ཅིག་གྲ་སྒྲིག་དང་གང་ལྟར་འཆར་གཞི་གསར་བ་ཞིག་བཏིང་གི་གནས་སྟངས་འདྲ་བོ་ཅིག་རེད་བཞག་འོ་དེ་འདྲ་ལ་གཞིགས་བྱས་ད་གང་ལྟར་ཨ་རིའི་ངོས་ནས་ད་ཅིག་དེ་འདྲའི་ཡང་བས་སྲིད་ཇུས་ཟིན་གྱི་ཡོད་ཡང་དེ་འདྲའི་གང་ལྟར་བས་འཆར་གཞི་ཞིག་བཏིང་གི་ཡོད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་ཏེ། ད་ཨ་རི་དང་ཨི་ཟི་རལ་ཨི་རན་ཨ་ནི་ཁོང་ཚོ་གསུམ་བར་གྱི་ད་རྙོག་དྲ་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་དང་གནད་དོན་མཐའ་མ་དེ། ད་དེ་ད་ལྟ་ཁ་སང་སྤྱི་ཟླ་7་པའི་ཚེས་2་ཀྱི་ཉིན་ཚོ་ལ་ད་གོང་ས་མཆོག་ནས་ཨ་ནི་གོང་ས་མཆོག་དེ་ད་ཅིག་མ་འོངས་པའི་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཞིག་གནང་ཡིན་པ་རོ། ད་དེ་ད་ལྟ་གསལ་བསྒྲགས་གནང་དེ་སྒང་ལ་ད་དེ་རིང་ད་ལྟ་སྤྱི་ཟླ་7་པའི་ཚེས་3་གྱི་ཉིན་ཚོ་ལ་ད་ལྟ་རྒྱ་གར་གྱི་དེར་ད་ཅིག་མཐོ་རིམ་གྱི་འགོ་ཁྲིད་ཡང་ད་ལྟ་རྒྱ་གར་དེར་ད་ཅིག་གྲངས་ཉུང་མི་རིགས་དེར་ད་ཅིག་བཀའ་བློན་གལ་ཆེ་དེ་ད་ཀི་རན་རི་ཇུ་ལབ་མཁན་ཅིག་བ། ད་ཁོ་རང་ཕལ་ཆེར་ཨ་རུ་ན་ཅལ་ནས་ཡིན་ས་རེད། ད་དེ་ད་ལྟ་བཀའ་བློན་དེ་གི་ངོས་ནས་ཨ་ནི་སྐད་ཆ་གལ་ཆེ་བོ་ཞིག་ག་རེ་ལབ་ཤག་ལབ་ན། ད་མ་འོངས་པ་གོང་ས་མཆོག་སྐུ་ཡང་སྲིད་དེ་ག་འདྲ་གདམ་དགོས་རེད། ཨ་ནི་དེ་གི་གདམ་ཡས་ག་ལ་ད་ཅིག་དབང་ཆ་ཨ་ནི་དེ་གི་གདམ་ཡས་ག་ལ་ད་ཅིག་གང་ལྟར་ཅིག་ཐོབ་ཐང་ཚང་མ་གོང་ས་མཆོག་རང་གོང་ས་མཆོག་མི་སྒེར་ལ་ཡོད་སྐུ་སྒེར་ལ་ཡོད་མ་གཏོགས་གཞན་མ་སུ་གང་ཅིག་ལ་ཡོད་མ་རེད་ལབ་འདི་འདྲ་གང་ལྟར་བས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཞིག་གང་ལྟར་ཅིག་བྱས་རོགས། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ད་མདང་དགོང་དུ་ད་གོང་ས་མཆོག་གིས་དེ་འདྲ་ཅིག་གསལ་བསྒྲགས་བྱས་ཚར་རྗེས་ལ་རྒྱ་ནག་ངོས་ནས་ལམ་སང་དེ་ལན་བརྒྱབ་སོང་། ལན་ག་བརྒྱབ་སོང་ན་ད་དེ་བས་དེ་གོང་ས་མཆོག་སྐུ་སྒེར་གྱི་ཐག་གཅོད་གལ་ཆེ་ཐུབ་མེད་པ་དེ་ལ་ལྡོག་སྟེ་རྒྱ་ནག་གཞུང་གིས་ཅིག་བས་ད་ཅིག་ཁས་ལེན་དགོས་ཀྱི་ཡོད་ཡང་རྒྱ་ནག་གཞུང་གིས་གང་ལྟར་ཅིག་ཐེ་ཇུས་བྱེད་ཀྱི་ཡོད་དེ་ལན་བརྒྱབ་སོང་། འོ་དེར་སོང་ཙང་ད་དེ་རིང་ད་ལྟ་རྒྱ་གར་དེ་འདྲ་ལས་ཤི་ལ་རྡོག་རྡོག་གང་ལྟར་རྒྱ་ནག་ལ་དེ་སྒང་ལ་ཐོབ་ཐང་གལ་མེད་བ་རྒྱ་ནག་དེ་སྒང་ལ་ཇུས་གཏོགས་མེད་པའི་གང་ལྟར་ད་ཅིག་གསལ་བསྒྲགས་གཙང་མ་ཅང་བྱས་འདུག་ཨ་ནི་དམིགས་སུ་བཀར་ཅིག་ད་ལྟ་དེ་ཀི་རན་རི་ཇུ་འདྲ་ཆ་བཞག་ན་ད་ད་ལྟ་གི་ཅིག་རྒྱ་གར་གཞུང་འཛིན་ཚོགས་པ་གི་བཀའ་བློན་གལ་ཆེ་ཆགས་ཀྱི་ཡོད་རེད་བ། ཁོ་པས་མཐོ་རིམ་གྱི་འགོ་ཁྲིད་ཆགས་ཀྱི་ཡོད་རེད་བ། འོ་དེར་སོང་ཙང་ནི་ཁོ་རང་ངོས་ནས་དེ་འདྲ་གང་ལྟར་བས་ད་ཅིག་ལན་གལ་ཆེ་བོ་ཞིག་གང་ལྟར་རྒྱ་ཆེ་བོ་ད་དེ་གང་ལྟར་རྡོག་རྡོག་གང་ལྟར་ཅིག་ད་ལན་རྒྱ་གར་ངོས་ནས་ཏིས་གང་ལྟར་ཅིག་མཁྲེགས་པོ་མཁྲེགས་པོ་བྱས་ཡོང་ག་ལ་ཏིས་གང་ལྟར་ཅིག་ད་ཏིས་གང་ལྟར་ཁ་ལོ་སྲིད་ཇུས་ཏིས་གང་ལྟར་མཁྲེགས་པོ་ཞིག་ཟིན་འདུག་བ། ད་སྤྱིར་བཏང་སྔོན་མ་ད་རྒྱ་གར་ངོས་ནས་ག་དུས་ན་རྒྱ་ནག་ལ་ཞེ་པོ་བསྟུན་མཁས་བྱས་ཡོད་རེད་བ། ཡིན་ན་ད་ལན་དེ་ད་གསལ་པོ་གསལ་རྐྱང་ལབ་ཚར་འདུག་བ། ད་དེ་ཡང་དཔེར་ན་ཁོ་རང་ག་ལབ་ཟེར་ན་ད་མ་འོངས་པ་གོང་ས་མཆོག་སྐུ་ཡང་སྲིད་ལབ་མཁན་དེ་གང་འདྲ་གདམ་དགོས་རེད་དེ། སྐུ་ཡང་སྲིད་གདམ་ལུགས་གདམ་སྟངས་དང་དེའི་སྒང་ལ་བྱེད་ལུགས་བྱེད་སྟངས་དེ་རྦད་དེ་ནང་པ་གི་ཆོས་ནང་ལ་ཧང་སང་གལ་ཆེ་ཆགས་ཀྱི་ཡོད་རེད་ཟེར། ད་སོང་ད་དེ་གལ་ཆེ་ནང་གལ་ཆེ་ཆགས་པ་ནང་ད་གི་དེ་གདམ་མཁན་གྱི་སྒང་ལ་ད་དེའི་སྒང་ལ་ད་ཅིག་གདམ་མཁན་དེའི་སྒང་ལ་དཔེ་ཐག་གཅོད་བྱེད་མཁན་དང་ད་གང་ལྟར་ད་ལྟ་གི་ཅིག་ནང་པ་གི་འགོ་ཁྲིད་གལ་ཆེ་ཆེ་འགོ་ཁྲིད་ཡིན་ན་མེད་ན་ཨ་ནི་གོང་ས་མཆོག་དེ་ཆགས་ཀྱི་ཡོད་ལབ་འདི་ཁོ་རང་དཔེ་ལན་བརྒྱབ་འདུག་འོ་ད་སོང་ད་གང་དེ་རིང་ད་ལྟ་རྒྱ་གར་ངོས་ནས་ཨ་ནི་རྒྱ་ནག་ཕར་ད་ཅིག་རྒྱ་ནག་ལ་ཕར་བརྡ་ལན་ཤུགས་ཆེ་བོ་ཞེ་པོ་ཞིག་སྤྲད་ཡོད། ད་གསལ་པོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་བྱས། ད་དེ་ཡང་ཅིག་བཏང་ང་ཚོ་མང་པོ་ཚོད་དཔག་བྱས་ན་ད་གི་གང་ལྟར་ད་ཅིག་ད་གོང་ས་མཆོག་སྐུ་ཡང་སྲིད་དེ་རྒྱ་གར་ནང་འཁྲུངས་མཁན་དེ་རིགས་ཚོད་དཔག་བྱེད་ཡོད་རེད་བ། ད་གང་ལྟར་རྒྱ་ནག་མ་ཡིན་པ་ཕྱིའི་རྒྱལ་ཁབ་ལ་འཁྲུངས་མཁན་ཚོད་དཔག་ཡོད། དེར་སོང་ད་གང་ལྟར་རྒྱ་གར་ངོས་ནས་ད་དེ་གོ་སྐབས་ཤིག་ལེན་གྱི་ཡོད་རེད། ཕྱོགས་གཅིག་ནས་བཤད་ཡོང་ན་ག་རེ་ཟེར་ན་ད་གང་ལྟར་ད་ལྟའི་ཆར་ཅིག་གོང་ས་མཆོག་སྐུ་ཡང་སྲིད་དང་འབྲེལ་བའི་ཐོག་ནས་ད་མང་པོ་ཞིག་ཆབ་སྲིད་རྩོད་ཀྱི་ཡོད་རེད། གང་ལྟར་ད་དེའི་སྒང་ལ་ཅིག་ཁོ་རང་བཞིན་གྱི་ཅིག་ཆབ་སྲིད་ཀྱི་ཅིག་འབྲེལ་བ་ཆགས་ཡོད་རེད། འོ་དེ་འདྲ་སོང་ཙང་དེ་རྒྱ་གར་ངོས་ནས་ད་ལན་ཡང་ཏིས་གང་ལྟར་གོམ་པ་ཤུགས་ཆེ་བོ་བརྒྱབ་ཡོད། དེ་རེད། གང་ལྟར་བས་ད་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་གི་མཉམ་དུ་ད་ད་ལན་ད་ལྟ་རྒྱ་གར་མཐོ་རིམ་འགོ་ཁྲིད་ངོས་ནས་དེ་སྐད་ཆ་བཤད་ཙམ་མ་ཡིན་པ་དེ་གི་མཉམ་དུ་ད་ཡོང་བཞིན་པའི་ སྤྱི་ཟླ་7་པའི་ཚེས་6་གི་ཉིན་ཚོ་ལ་ཨ་ནི་གོང་ས་མཆོག་དེར་ད་ཅིག་སྐུ་ཡི་འཁྲུངས་སྐར་གྱི་རུ་ད་དེ་གི་འཁྲུངས་སྐར་གྱི་མཛད་སྒོ་ཉིན་ལ་ཨ་ནི་རྒྱ་གར་དབུས་གཞུང་གི་བཀའ་བློན་ཕལ་ཆེར་དེ་འདྲ་ར་ཇིབ་རན་ཇི་ལབ་མཁན་བཏང་རེད་འདུག་ད་སོང་ད་ག་ད་ལྟའི་ཆར་རྒྱ་གར་ངོས་ནས་གང་ལྟར་བས་ད་ཅིག་སྲིད་བྱུས་ལོགས་ཀ་ཟིན་གྱི་ཡོད་དེར་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་ཡིན་ན་ཡང་དེ་སྲིད་པ་ནང་ད་ཡི་ག་ཚོད་ཅིག་བས་ཁྱད་པར་སུ་ག་ཚོད་ཅིག་འགྱུར་བ་གཏམ་དེ་ང་ཚོ་རྗེས་ལ་ལྟ་ཡ་ཆོག་ད་དེ་ཡང་ཅིག་ད་ད་ལྟ་ཚེར་ཆ་བཞག་པ་ན་རྒྱ་གར་དང་རྒྱ་མི་གཉིས་བར་ལ་འབྲེལ་བ་འགོ་ནས་བསྐྱར་གསོ་བྱས་འབྲེལ་བ་འགོ་ནས་ཡ་གང་ལྟར་ཅིག་ཡག་རུ་བཏང་དེ་རིང་དུས་ཚོད་ར་ཆགས་ཡོད་རེད། ད་ཡིན་ན་དེ་རིང་དུས་ཚོད་སྐབས་སུ་ཡང་རྒྱ་གར་ཡང་ཅིག་གང་ལྟར་སྲིད་བྱུས་ལོགས་ཀ་དེར་ཟིན་སྲིད་རེད། དེར་སོང་ད་གང་ལྟར་ག་རེ་ཡིན་ན་དེ་རིང་ད་ལྟ་ཡང་རྒྱ་གར་གྱི་ཁ་ལོ་ད་ཅིག་འགོ་ཁྲིད་ཅིག་གི་དེ་འདྲའི་སྐད་ཆ་འདྲ་བོ་ཅིག་བཤད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་རེ་ཟེར་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེར་ད་ཅིག་གནད་དོན་གལ་ཆེ་བོ་བཞི་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་སང་ཉིན་གནས་ཚུལ་ག་རེ་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་བརྙན་ཐུང་དེ་ལ་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད། ལགས་སོ། དེ་ང་ཚོ་སང་ཉིན་ནང་མཇལ་ཡོང་།